ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཁྱུག་ཙམ་བཅར་ནས་ཨ་ནི་ད་ཡང་ད་ཁ་ཅིག་ཐོག་མ་ནས་བྱས་བྱས་ད་བཀའ་མོལ་མང་པོ་ཞིག་ང་ཚོ་ཞུས་པ་རེད། ད་དེ་རིང་ཡང་དེ་ང་ཅིག་ཡང་བསྐྱར་ཡོང་ནས་ཨ་ནི་ཅིག་མི་མང་མང་པོ་ཞིག་ལ་ད་ག་ད་ཅིག་སྐད་ཆ་དྲི་མཁན་ཡོང་གི་འདུག་ཁ་པར་བཏང་མཁན་ཡོང་གི་འདུག་ད་ངས་དང་པོ་ངས་འདུག་བྱས་བྱས་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་ད་གང་ལྟར་སྐད་ཆ་སྐྱབས་མགོན་རིན་པོ་ཆེ་ལ་བསྟན་པ་བཤིག་གི་རེད་ལབ་པ་དང་ཐོག་མ་ཉིད་ནས་ད་ང་རང་བློ་ཞུམ་བསྡད་མ་སོང་། དེ་དུས་ནས་ངས་ད་སྐད་དང་པོ་ནས་སྐད་རྒྱག་མཁན་གྲས་ཡིན། ད་དེ་རྗེས་ལ་ཡང་མི་མང་ད་ཚ་ཚ་འུར་འུར་བྱས་བྱས་ད་དེ་རིང་ཧ་ལམ་ད་མི་མང་ཚོགས་པ་ཁག་དགོན་སྡེ་ཁག་ད་མང་པོ་ཅིག་མར་ཐོན་ནས་ད་དེ་ལ་ཡང་ངོ་རྒོལ་གྱི་རྣམ་པ་ཞེ་པོ་ཅིག་ཡག་པོ་བཏོན་སོང་། དེ་ལ་ཡང་བསྐྱར་ང་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་དེ་ངོ་རྒོལ་དེ་བྱས་ནས་ནུས་ཤུགས་ཐོན་པ་རེད་པས་ཟེར་ན་ཐོན་པ་རེད། མཇུག་སྒྲིལ་བ་རེད། མཇུག་སྒྲིལ་བ་རེད་པས། ཡག་པོ་གཙང་མ་ཅིག་མཇུག་སྒྲིལ་བ་རེད་པས་ཟེར་ན་གཙང་མ་མཇུག་སྒྲིལ་ཡོད་མ་རེད། ད་དེ་དེ་རིང་ངས་ཡོང་དགོས་དེ་ཚོ་འདི་རེད། ད་དེ་རིང་ང་རང་ཡིན་ནའི་བསམ་བློ་མང་པོ་བཏང་ཡིན་རེད་བ། གཅིག་དེ་ལ་ཡ་གཙང་མ་ཆགས་མ་སོང་བསམ། ད་དུང་ཡིན་ནའི་ཆགས་མ་སོང་བསམ་སོང་རེད་བ། ཨོ་རྒྱན་སྟོབས་རྒྱལ་གྱིས་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་བསྟན་པ་བཤིག་གི་རེད་ཟེར་བྱས་ཅིག་ཞུས། དེ་ནས་ནི་ད་ད་ལྟ་ཁ་སང་ངས་ཞུས་པ་ནང་བཞིན་མཐའ་མ་དེ་ལ་ཡ་བང་ཆེན་དྲ་བའི་ནང་ལ་ཡ་ཁོ་རང་གཉིས་ཁ་འདོན་བྱས་བྱས་གང་ལྟར་དྲི་བ་དྲིས་ལན་བྱས་བྱས་གང་ལྟར་མང་པོ་ཅིག་འདི་ད་ཨ་ལེ་ངས་ལ་ཡ་ཚང་མ་ཞུས་མི་དགོས་ཤིག་དང་པོ་ངས་སྙིང་བསྡུས་སྙིང་བསྡུས་ཞུས་པ་ཡིན་ན། ད་བང་ཆེན་དྲ་བའི་ནང་ལ་ཁོ་རང་གཉིས་ཁ་འདོན་བྱས་ནས་མར་དྲི་བ་དྲིས་ལན་མང་པོ་ཞིག་བཏང་འདུག་བ། དེ་ནས་ད་མཇུག་གུ་དེ་ཨོ་རྒྱན་སྟོབས་རྒྱལ་གྱིས་སོ་སོའི་ཡི་གེ་ན་ཡིན་དགོངས་སེལ་ད་དགོངས་སེལ་ཞུས་པ་ཡིན་ཟེར་ནས་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཕྱག་བྲིས་ཤིག་ཕུལ་འདུག་བ། ཡི་གེ་བྲིས་སྟངས་མཁན་རྟགས་ཅིག་བྲིས་འདུག་བ། འདི་ནང་ལ་ཡ་ད་ཡི་གེ་དེ་ཡག་པོ་ཅིག་མི་མང་རྣམ་པ་ཚོ་ཅིག་གཟིགས་དང་། གང་ལྟར་འདིའི་ནང་གི་བརྗོད་བྱ་དེ་ལ་ཡ་ཨ་ནི་ས་སྐྱ་བདག་ཁྲི་རིན་པོ་ཆེ་ས་སྐྱ་གོང་མ་ད་བདག་ཁྲི་རིན་པོ་ཆེ་དང་ཁོ་རང་ཚོ་བྱས་ཨ་ནི་ག་རེ་ཟེར་འཇམ་དབྱངས་མཁྱེན་བརྩེ་གི་མཆོག་སྤྲུལ་རིན་པོ་ཆེ་རྣམ་པ་གཉིས་ཀྱིས་གསུངས་པ་ལ་བརྟེན་ནས་ད་ངས་དགོངས་སེལ་ཞུ་གི་ཡོད། གང་ལྟར་ངས་ཀྱི་དོན་དག་ཡག་ཉེས་འདི་སྐྱབས་མགོན་རིན་པོ་ཆེ་ད་ལྟ་ཡིན་ན་བསྟན་པ་བཤིག་གི་རེད་ཟེར་དེ་འདྲ་ཅིག་བཞག་བཞག་འདུག་བ། ངས་ལབ་པ་དེ་ནོར་བཞག་འདི་རེད་མི་འདུག་མ་ལབ་ཀྱི་མི་འདུག་བ། རེད་བ། གཅིག་འདི་རེད། འདི་ངས་ད་ལྟ་ཡིན་ན་གཙང་མ་ཆགས་མ་སོང་རྒྱུ་མཚན་འདི་རེད། བྱས་ཙང་གི་འདི་རྒྱུ་མཚན་གང་ཡིན་ཟེར་ན། བང་ཆེན་དྲ་བའི་ནང་ལ། རེད་བ། ད་བང་ཆེན་གྱི་ཚགས་པར་ནང་ལ་ཡ། དྲི་བ་དང་པོ་དེ་ད་དྲི་བ་ལན་འདི་ནང་ལ་ཡ། ཁོ་རང་པའི་ལས་སྔགས་ཀྱི་གསང་བ་ལ་ཡ་ད་གསང་སྔགས་ལ་ཡ་དགའ་རབ་སློབ་སྦྱོང་བྱས་རྒྱུད་སྡེ་སློབ་སྦྱོང་བྱས་པའི་འདི་ལ་ཡ་ཤ་ཚ་ཞུ་ཡོད་པའི་རྣམ་པར་ཞིག་སྟོན་ནས་གང་ལྟར་ཅིག་རྒྱུད་འདི་དགའ་རབ་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་བ། རྒྱུད་འདི་དགའ་རབ་ཤེས་ཙང་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲ་གནང་ཡོད་དེ་ཨ་ནི་བས་ད་ཁྲོམ་དབང་བྱས་ནས་བས་ཞུ་བའི་བས་མ་མི་མང་མང་པོ་ཞིག་གནང་བཞག་འདི་ག་ལ་ཨ་ནི། ད་འདི་མ་འགྲིག་པ་རེད་མདོག་མདོག་ཅིག་འདི་བསྟན་པ་བཤིག་གི་རེད། བསྟན་པ་བཤིག་མཁན་ཡིན་པ་དང་། འདི་ལ་མ་འདོད་པའི་རྣམ་འགྱུར་ཞེ་པོ་སྟོན་འདུག་བ། འདི་མ་འདོད་པའི་རྣམ་འགྱུར་སྟོན་དགོས་ཡ་འདི། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཁོ་རང་ཤ་ཚ་ཞེ་པོ་བྱས་བྱས་བསྟན་པ་ལ་ཡ་གཙིགས་ཞེ་པོ་བྱས་བྱས་གཙིགས་ཆེན་པོ་ཞེ་པོ་བྱས་བྱས་བསྟན་པ་ལ་ཤ་ཚ་ཁུར་བྱས་ནས་འདི་རྒྱལ་བ་རིན་པོ་ཆེ་ལ་འདི་ཞུས་པ་ཅིག་ད་རྩ་ནས་མ་རེད། ངས་འདི་ཞུ་གི་ཡོད། དེ་རིང་འདི་ཁོ་སྟོན་སྟངས་འདི། རྐང་བཙུགས་ནས་དུས་ཚོད་འདི་འདྲ་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ད་དགག་པ་དགག་བྱ་དགོས་པ་མང་པོ་ཅིག་ལ་གཟིགས་ནས་ཨ་ནི་ད་གང་ལྟར་ཅིག་གསུང་ཆོས་མ་མི་མང་པོ་ཅིག་ལ་མ་ཕན་ཐོགས་ཡོང་ཡ་ཅིག་གནང་ཡོང་དུས་གང་ལ་འདིའི་མིག་ལ་མ་འགྲོ་ནི་རེད། ད་ན་ཚ་རྙིང་པ་འདི་གླེང་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེ་ཁོ་འདི་ནམ་རྒྱུན་ནས་ད་འདི་ཁོ་རང་གི་ཕྱོགས་གཏོགས་འདི་གི་ནམ་རྒྱུན་ནས་སྐྱབས་མགོན་རིན་པོ་ཆེ་ལ་ཐུགས་སུན་པོ་ཐུགས་སུན་གཙེར་བཟོས་བསྡད་མཁན་ཅིག་ཡིན་དུས་གང་ལ་ད་དེ་རིང་དུས་ཚོད་འདི་འདྲ་ཅིག་ཟིན་ནས་ཡང་བསྐྱར་ཐུགས་སུན་གཙེར་བཟོ་ཡ་གི་ད་གང་ལྟར་ཨ་ནི། འདི་ཁོ་རང་གི་ད་ལས་འགན་ཅིག་སྒྲུབ་ཡོང་གི་འདུག་བ། འདི་གསལ་པོ་རེད་འདུག་བ། ད་རིང་འདི་གསལ་པོ་སྟོན་ཡོང་གི་འདུག་བ། རྩ་བའི་ཁོ་རང་ཅིག་རྒྱུད་ཀྱི་སློབ་སྦྱོང་ཅིག་ཞེ་པོ་ཅིག་ཡིན་པ་ཡིན་ན། ཅིག་འདི་གས་འདི་གསང་བ་ཁྲོམ་བསྒྲགས་འགྲོ་གི་མི་འདུག་བ། འདི་གས་འདི་ཁྲོམ་དབང་འགྲོ་གི་མི་འདུག་བ། རྒྱུ་མཚན་ཅིག་ལ་ང་དེ་རིང་ལུང་འདི་དྲང་སྙིང་བྲོ་སོང་ར། དང་པོ་འདི་ཆ་ཚང་དྲང་མི་དགོས་པ་བྱས་ར་བ། ཨེ་འདྲ་ཅིག་འདུག་བ། རྒྱུད་དེ་ཉིད་བསྡུ་བ་དང་ད་ག་བཤད་རྒྱུད་རྡོ་རྗེ་རྩེ་མོ་དང་རྒྱུད་དེ་ཉིད་བསྡུ་བའི་ནང་ལ་ཡ་གསལ་པོ་འདུག་བ། ཚིག་དང་པོ་ཚིག་འདི་ལབ་པ་ཡིན་ན། ཞུགས་པ་ཙམ་གྱིས་སྦྱིན་བྱ་ཡི། རྣམ་པ་ཐམས་ཅད་བྱ་བ་མིན། རེད་བ། ཞེས་སྣོད་དུ་མི་རུང་ཡང་། ཞེས་སྣོད་དུ་མི་རུང་ཡང་། དཀྱིལ་འཁོར་མཐོང་བ་ཙམ་གྱིས་བྱང་ཆུབ་ཀྱི་ས་བོན་སྒྲུབ་པ་བསྐྲུན་པ་དང་། སྡིག་པ་འདག་པ་སོགས་ཀྱི་དགོས་པ་ཡོད་པས་སྣོད་མིན་ཡང་ཞུགས་པར་གསུངས་པས་རྒྱུད་དེ་ཉིད་རྣལ་འབྱོར་རྒྱུད་ཡིན་ཞིང་སྤྱོད་རྒྱུད་རྣམ་སྣང་མངོན་བྱང་ལས་གསང་བའི་བདག་པོ་སོགས་མ་སུ་ད་ག་རང་གསུངས་འདུག་བ། འོ་དེ་ག་དེ། དཔེ་དཀྱིལ་འཁོར་མཐོང་བ་ཙམ་གྱིས་དཀྱིལ་འཁོར་མཇལ་བ་ཙམ་གྱིས་ཨ་ནི་དཔེ་སྡིག་པ་དག་ཡ་ལ་སོགས་པ་དང་ས་བོན་དཔེ་ས་བོན་ཁྱད་པར་ཅན་བསྐྲུན་ཡ་ལ་སོགས་པ་དེ་འདྲས་ཀྱི་ད་དཔེ་སྣོད་དུ་མི་རུང་བ་ཚོ་ལ་ཡང་ད་ཕན་ཐོགས་ཞེ་པོ་ཡོད་པ་གསུངས་འདུག་བ། རེད་བ། དེ་མ་ཟད་པའི་དེ་འདྲ་བོ་གཅིག་གིས་ད་ལྟ་དུས་འཁོར་བསྐྱེད་རིམ་ནང་ལ་ཡིན་པ་ཡིན་ནའི་བཅོམ་ལྡན་འདས་ཀྱིས་མར་རྒྱུད་མར་གསུངས་ཡོད་པའི་སྐབས་ལ། ཨ་ནི། འོག་ཏུ་ཆོས་དབྱིངས་གསང་བའི་དཀྱིལ་འཁོར། ཆོས་དབྱིངས་གསང་བའི་དཀྱིལ་འཁོར། ཨ་ནི་ག་ས་སྟེང་དུ་སྒྱུ་འཕྲུལ་དྲ་བའི་དཀྱིལ་འཁོར། དེ་ལ་ཡང་ཨ་ནི་གསང་བ་འདུས་པའི་དཀྱིལ་འཁོར། དེ་ནས་འདི་ལ་བདེ་མཆོག་མ་རྒྱུད་བདེ་མཆོག་དཀྱིལ་འཁོར། ད་ག་ནང་བཞིན་ཡང་རྒྱུད་དུས་འཁོར་གཅིག་བདེ་མཆོག་དཀྱིལ་འཁོར་གཅིག་མར་གསུངས་བྱས་དཀྱིལ་འཁོར་11་མར་སྤྲོས་ནས་གསུངས་འདུག་བ། སྐབས་དེ་དུས། འདིའི་གསུང་ས་འདི་ཨ་ནི་དཔེ་དེ་ཚངས་པའི་བྱེ་བ་ཕྲག་བརྒྱ་ཕྱེད་དང་བརྒྱ་ཟེར་ནས་ཕྱེད་དང་བཞི་ཡིན་ན་ཟེར་བ་གསུངས་བྱས་རྒྱ་ཆེན་པོ་ཞེ་པོ་ཅིག་ལ་མར་གསུངས་འདུག་བ། དེ་འདྲ་ཡིན་ན་བཅོམ་ལྡན་འདས་ད་མ་སྨད་གསང་སྒྲོག་དང་ད་གསང་བ་ཁྲོམ་བསྒྲགས་ལ་ངས་ཆགས་འགྲོ་གི་རེད་བ། ཁྱེད་རང་གི་ད་རྒྱུད་སྟོད་རྒྱུད་སྟོད་གྲྭ་ཚང་ལ་ཅིག་མར་གསུངས་འདུག་བ། རྒྱུད་གྲྭ་རྣམ་གཉིས་ལ་བཤད་བསྡད་ཡོད་མ་རེད། ད་ལྟ་བར་དུ་སངས་རྒྱས་ཀྱི་བསྟན་པ་གནས་ཡ་དེ། བཅོམ་ལྡན་འདས་ཀྱིས་མར་དཔལ་གསང་བ་འདུས་པའི་གི་ད་ག་ཚོད་ཕ་རྒྱུད་དེ་ཉིད་འདུས་པ་མ་ཕ་རྒྱུད་གསང་བ་འདུས་པ་མར་གསུངས་ཚར་བའི་རྗེས་ལ་རྒྱུད་དེ་ཨ་ནི་རྦད་དེ་ད་ལྟ་བར་དུ་ཉར་ཚགས་བྱེད་མཁན་དེ་མ་ཉམས་པ་ཉར་ཚགས་བྱེད་མཁན་དེ་ད་ག་ད་སངས་རྒྱས་རྒྱུད་གྲྭ་རྣམ་གཉིས་ཟེར་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་གས་དེ་རེད་བ། དཔེ་རྒྱུད་འཆད་ཉན་བྱེད་ཅིག་ད་ལྟ་བར་དུ་རྒྱུད་འཆད་ཉན་མ་ཉམས་པ་ཞིག་གནས་ཡོད་རེད། གང་ལྟར་དེ་རིང་ཁྱེད་རང་གིས་འདི་ག་ལ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ལ་འདི་འདུག་ཞུས་ཏེ་ད་རེས་ཀྱི་དཔེར་ན་འདི་ད་ལྟ་རྒྱུད་དེ་ཉིད་འདུས་པ་འདི་གི་ནང་གསལ་པོ་ཐོན་གྱི་འདུག་བ། ད་རེས་དཔེར་ན་ཉེ་ཆར་ཉི་མ་ཁ་ཤས་ཤིག་ནང་ལ་ཡ་དཀྱིལ་འཁོར་འདི་ཐུགས་རྗེ་ཆེན་པོ་བཀའ་དབང་གནང་ཡ་འདི་དབང་ཆེན་གནང་ཡ་གི་རྒྱུ་མཚན་འདི་ད་ད་ག་རང་རེད་འདུག་བ། མི་དངོས་གནས་ཅིག་སྣོད་དུ་རུང་བ་མི་རུང་བ་སུ་དང་སུ་ཡིན་པས་འདིར་རྒྱུད་ལ་ཡ་ས་བོན་ཁྱད་པར་ཅན་བསྐྲུན་ཡ། བྱང་ཆུབ་ཀྱི་སེམས་ཀྱི་ས་བོན་བསྐྲུན་ཡ། ད་ག་ནང་བཞིན་པའི་སྔགས་ཀྱི་ཁྱད་པར་གྱི་ས་བོན་བསྐྲུན་ཡ། མི་སྡིག་པ་དག་ཡ་ལ་སོགས་པ་ཞེ་པོ་ཅིག་གི་ད་དགོས་པ་ཁྱད་པར་ཅན། དགོས་པ་ལྷག་པོ་ཡོད་པ་ཞིག་རེད་འདུག་བ། དེ་གི་དེ། ད་ལྟ་ལྷག་པར་དུ་ང་ཚོ་པའི་ནད་ཡམས་འདི་འདྲ་ཅིག་ཁྱབ་བསྡད་པའི་སྐབས་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད། དཀའ་ངལ་འདི་འདྲ་ཅིག་འཕྲད་པའི་སྐབས་ལ་དགོས་པ་ཁྱད་པར་ཅིག་གཟིགས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་འཕྲུལ་ཆས་འདི་འདྲ་ཅིག་གི་ཐོག་ནས་མར་ད་མི་མང་པོ་ཅིག་གི་སེམས་ནང་ལ་ཡ་ད་གང་ལྟར་ཅིག་དེ་ནི་ས་བོན་ཁྱད་པར་ཅན་བསྐྲུན་འདུག་བ། རེད་བ། ཁྱེད་རང་གིས་རྒྱུད་ཐོག་ལ་ཞེ་པོ་ཅིག་སློབ་སྦྱོང་གནང་ཡོད། འདི་ལ་བཤད་ཡ་དགའ་རོགས་ཡོད། ད་ལྟ་བཤད་ཀྱི་མེད་པ་རིང་དྲགས་ཀྱི་རེད་ཟེར་གྱི་འདུག་བ། བཤད་ཡ་ན་བཤད་དགོས་རེད་ད། རེད་བ། བཅོམ་ལྡན་འདས་ནོར་རེད། སྐྱབས་མགོན་རིན་པོ་ཆེ་ནོར་རེད་བཤད་ཀྱི་འདུག་བ། དེ་ནོར་ན་བཅོམ་ལྡན་འདས་ནོར་ད་ནོར་དགོས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་བཤད་སྟངས་དེ་ནོར་འགྲོ་གི་འདུག་བ། རྒྱ་ཆེན་པོ་ཞེ་པོ་ཅིག་ནས་གསུངས་ཡོང་གི་འདུག་བ། ད་ཁྱེད་རང་ད་འདུག་སེ་སྐད་ཆ་འདི་ད་ལྟ་སྐད་ཆ་འདི་བཤད་ཁ་བྱེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་གིས་དུས་འཁོར་དབང་ཆེན་གནང་ཡ་དེ་ཚོ་རེད། ཁྲོམ་བསྒྲགས་ཁྲོམ་དབང་རེད་ཟེར་ནས་ཞེ་པོ་ཅིག་མ་དེ་ལ་ཡ་ད་དགག་པ་མཉམ་དུ་དགག་པ་བརྒྱབ་ཡོང་གི་རེད་བ། དེ་དག་ཡིན་འདི་རེད་འདུག་བ། གང་ལྟར་ག་རེ་བཤད་རུང་མ་བཤད་རུང་། སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་འདི་གི་འདི་ལ་དམིགས་སུ་བཀར་ནས་གང་ལྟར་ཁྱེད་རང་གིས་ད་གང་ལྟར་མིག་ལ་ཟུག་ནས་དེའི་དམིགས་བསལ་གྱི་བར་ཆད་བཏང་ཡ་ཞིག་བྱེད་ཀྱི་འདུག་བ། འོ་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་བསྟན་པ་བཤིག་གི་འགྲོ་གི་མི་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་བསྟན་པ་བཤིག་མཁན་མེད་པ་གི་བསྟན་པ་འཛིན་མཁན་ཅིག་དང་བསྟན་པ་དཔེ་དངོས་གནས་དཔེ་ཞེ་པོ་ཅིག་དཔེ་གོང་དུ་བསྡད་མཁན་གྱི་ཆགས་བསྡད་འདུག་བ། དེ་འདྲ་ཅིག་ལ་བསྟན་པ་བཤིག་མཁན་དེ་ཁྱེད་རང་ཆགས་བསྡད་ཀྱི་འདུག་ངས་ཁ་སང་སྔས་མ་ཡང་ཞུས་ཚར་ཡིན། རེད་བ། བྱས་ཙང་ཀ་དེ་རིང་འདི་འདྲ་ཅིག་ཁྱེད་རང་གིས་འདི་འདྲ་ཅིག་ད་ལྟ་ཡིན་ན་ཁྱེད་རང་གིས་འདུག་མ་ཡི་གེ་བྲིས་སྟངས་མ་ལྟ་ཡོང་དུས་ཀ་ད་དུང་ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེ་ལ་དགོངས་སེལ་ཞུ་ག་བྱས་མ་གཏོགས་ཅིག་གིས་སྐྱབས་མགོན་རིན་པོ་ཆེ་གང་ལྟར་བསྟན་པ་བཤིག་མཁན་རེད་འདྲ་བོ་བྱས་ནས་བཞག་བཞག་འདུག་བ། དེ་གཙང་མ་ཞིག་ཆགས་མི་འདུག་བ། བཟོ་ཚོ་ཞུ་སྟངས་དེ་འདྲ་མ་རེད་བ། དགོངས་སེལ་ཞུ་སྟངས་དེ་འདྲ་མ་རེད་བ། དགོངས་པ་ཞུ་གི་ཡིན་ན་དགོངས་སེལ་ཡག་པོ་བྱས་ནས་ཞུ་དགོས་རེད་བ། སེམས་གཏིང་ནས་དགོངས་སེལ་ཞུ་དགོས་རེད་བ། གཅིག་གཅིག་ཁོས་བྱེད་ཁོས་བྱེད་ཟེར་ངས་འདི་བྱས་པ་ཡིན། ང་འདི་གཞན་བྱེད་རྩིས་མེད་ལབ་ཡ་སྐད་འདི་འདྲ་བོ་བཤད་ནས་བཞག་བཞག་འདུག་བ། འདི་མ་རེད་བ། འདི་ནོར་རེད་བ། འདི་ག་འདི། འདི་ཁྱེད་རང་བོད་མི་མང་ལ་ཡ་ཁྱེད་རང་གིས་སྣང་ཆུང་བཏང་གི་བ་རེད་ད། སྐྱབས་མགོན་རིན་པོ་ཆེ་ད་ལྟ་གི་སྐུ་ཕྲེང་14་པ་ཆེན་པོ་དེ་ག་རེ་རེད་ཟེར་ན། བོད་མི་མང་གི་ད་མགོན་དང་སྐྱབས་དང་དཔུང་གཉེན་དམ་པ་ཡིན་ཟེར་ནས་ངོ་བོ་བོད་མི་མང་གི་ངོ་བོ་མཚོན་རྟགས་ཡིན་ཟེར་ནས་འདི་ང་རང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་ནང་ལ་གསལ་བསྡད་ཡོད་རེད་བ། འདི་སྤྱི་འཐུས་བྱས་མྱོང་མཁན་སྤྱི་འཐུས་ཟུར་པ་ཅིག་གིས་མི་མང་མགོ་ལ་འདི་རྐུབ་བཀྱག་བསྡད་མྱོང་མཁན་ཅིག་གིས་དེ་འདྲ་བཤད་ཡོང་གི་རེད། བཅའ་ཁྲིམས་རིན་པོ་ཆེ་འགྲོ་སྟངས་ཧ་གོ་གོ་བཤད་ཡོང་གི་རེད་བ། ད་འདི་སྐད་ཆ་འདི། ད་བང་ཆེན་དྲ་བ་བྲིས་མཁན་དེ་ད་ག་རེད་བ། སྤྱི་འཐུས་བྱས་མྱོང་མཁན་ཅིག་རེད་བ། ཤེས་ཀྱི་ཡོད་རེད་བ། ཤེས་ཀྱི་ཤེས་ཀྱི་ལ་རྐང་བཙུགས་ནས་ད་མཉམ་དུ་ད་རྙོག་དྲ་བཤད་འགོ་བཙུགས་ཀྱི་ཡོད་རེད་བ། རེད་བ། བྱས་ཙང་གི་ངས་དེ་རིང་འདིར་ཞུ་དགོས་ཡ་དེ། དེ་འདྲའི་གཅིག་གི་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲའི་གཅིག་གི་མཚན་སྨད་པའི་ད་ཚབས་ཆེན་པོ་ཅིག་ཞུས་བཞག་དུས་གང་ལ། ད་རིང་བཀའ་ཤག་གི་ཡིན་པ་ཡིན་ནས་རྩ་བ་ཉིད་ནས་ཡག་པོ་བྱས་མ་སོང་། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་རྩ་ནས་ཡག་པོ་བྱས་མ་སོང་། འདི་དྲང་པོ་བྱས་མ་སོང་འདི། ངས་དེ་རིང་འདི་ཞུ་བ་བཅར་ཡིན་ད། ད་ངས་དེ་མང་དྲགས་ཀྱི་ཡོད་ཀྱི་རེད་བ། ད་ཁོ་བཅར་མ་བསམ་བསམ་སྲིད་ཀྱི་རེད་མི་དེ་ཚོ་རེད་བ། དེ་ག་ཅིག་བྱས་མ་སོང་ན། ཆུ་ཚོད་72་རྗེས་ལ་སྲིད་སྐྱོང་མར་ཡོང་། འདིའི་གོང་ལ་ཡ་ཆོས་དོན་ཆོས་རིག་བཀའ་བློན་གྱིས། བྱ་སྤུས་བློན་ཀརྨ་དགེ་ལེགས་ཀྱིས་དངོས་གནས་དྲང་གནས་པའི་ཡི་གེ་ཐབས་ཆག་ཞེ་པོ་དེ་ནས་རྐུབ་བཀྱག་གལ་ཆེན་པོ་ཞེ་པོ་ཅིག་སྒང་ལ་བསྡད་ནས་དཔེ་དེ་ཡི་གེ་འདྲ་མི་འདྲ་18་མར་བཏང་ནས་དཔེ་དེ་དགོངས་སེལ་ཞུ་གི་ཡོད་པའི་བཟོ་འདྲ། ནོར་སོང་ཟེར་གི་ཡོད་པའི་བཟོ་འདྲ། ང་ན་གི་འདུག་ཟེར་ཁྱད་མཚར་དེ་འདྲ་བྲིས་ནས་དཔེ་ཁྱོན་ནས་འགན་མ་འཁུར་བའི་ལས་ཀ་ཅིག་བྱས་སོང་བ་དེ་རིང་། བ། དེ་འདྲའི་ཅིག་གིས་བྱས་ནས་ད་དུང་ནད་དགོངས་ཞུ་བསྡད་འདུག་བ། ད་དངོས་གནས་དགོངས་པ་ཞུ་དགོས་རེད་བ། ཆོས་དོན་བཀའ་བློན་དགོངས་པ་ཞུ་དགོས་ཀྱི་ཡོད་རེད་བ། ག་ཅི་ནས་དགོངས་པ་ཞུ་ཐུབ་ཀྱི་ཡོད་མ་རེད། ཁྱེད་རང་སྐྱབས་མགོན་རིན་པོ་ཆེ་ལ་འདི་གམ་ཅིག་གི་གཙིགས་སུ་ཡོད། འདི་གམ་ཅིག་གི་ཁྱེད་རང་དཔེ་གུས་བརྩི་ཡོད། ཞུ་བ་གུས་བརྩི་ཡོད། རྣམ་པ་སྟོན་གྱི་སྟོན་ཡོད་ན་ད་རྣམ་པ་སྟོན་དང་། དགོངས་པ་ཞུས་གནང་དང་། དགོངས་པ་ཞུ་ཐུབ་ཀྱི་མི་འདུག་བ། ག་རེ་བྱས་ནས་དགོངས་པ་ཞུ་ཐུབ་ཀྱི་ཡོད་མ་རེད་དེ་གས་དེ། ག་རེ་བྱས་ག་བ་སླེབས་རེད་ད་དེ་གས་དེ། ག་བ་ཐུག་པ་རེད་དགོངས་པ་ཞུ་མ་ཐུབ་ཡ་དེ། ཕ་གིའི་ཁྱེད་རང་གི་ཡི་གེ་གསུམ་པ་དང་ཆོས་རིག་བཀའ་བློན་གྱི་ཡི་གེ་གསུམ་པའི་དགོངས་སེལ་ནང་ལ་དགོངས་སེལ་ཞུ་ཡས་དེའི་ནང་ལ་དཔེ་ཞེ་པོ་ཅིག་དཔེ་ད་དཔེ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་ཞེ་པོ་དགའ་ཡིན་ལབ་ཚར་རེད། ང་ཚོ་སྐྱབས་རྗེ་རིན་པོ་ཆེ་ནང་ལ་བོད་མི་གི་མགོན་དང་སྐྱབས་དང་དཔེ་མཚོན་རྟགས་ཡིན་ཟེར་གི་ཟེར་གི་ལ་དེ་འདྲས་ཅིག་ལ་མཚན་སྨད་ཞུ་ཡོང་དུས་ག་ལ་འདི་ལ་ཡ་དཔེ་དེ་ཀ་རེ་ཀོ་རེ་མང་པོ་ཞིག་བསྡད་ནས། ཨ་ནི་སོ་སོ་མགོ་ལོག་དེ་འདྲས་ཆེན་པོ་ཅིག་བཙལ་བཞག་དུས་ག་ལ་ད་དུང་དགོངས་པ་ཞུ་ཐུབ་ཀྱི་མི་འདུག་བ། དགོངས་པ་ཞུ་ཐུབ་ཀྱི་མི་འདུག་བ། རྐུབ་བཀྱག་དེ་ག་ནས་མར་བབས་ཐུབ་ཀྱི་མི་འདུག་བ། འོ་དེ་ག་པར་ཐུག་པ་རེད་ད་ག་འདྲ། དེ་རིང་ངས་དེ་ཡོང་བྱས་དངོས་གནས་གཙང་མ་ཆགས་དང་མ་ཆགས་ཟེར་དེ། དཔེར་ན་ད་ལྟ་དེ། ཨོ་རྒྱན་སྟོབས་རྒྱལ་ཁོ་རང་དང་གསེར་རྟ་ཚུལ་ཁྲིམས་བང་ཆེན་གཉིས་ཀྱིས། ཨོ་ཀརྨ་དགེ་ལེགས་ཁག་ཁྱོན་ནས་ཡོད་མ་རེད། ཁོ་ལ་གནོན་ཤུགས་སྤྲད་དགོས། གནོན་ཤུགས་སྤྲད་མཁན་སུ་གཅིག་ཡོད་མ་རེད། ག་ད་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་ཡོང་གི་འདུག་བ། སྐད་ཆ་འདི་བཤད་ཡོང་གི་འདུག་བ། སུ་གཅིག་གིས་གནོན་ཤུགས་སྤྲད་མཁན་ཡོད་མ་རེད་ད། སོ་སོ་རང་གི་བཟང་སྤྱོད་ཀྱི་རྣམ་པའི་ཐོག་ནས་ད་རེས་ཆོས་དོན་བཀའ་བློན་འདི་དགོངས་པ་ཞུ་དགོས་རེད་མ་གཏོགས་ཅིག་གི་འདི་མི་མང་སུ་དང་སུ་ཡིན་པའི་རྟགས་དེ་འདི་ག་ལ་ཡ། དེ་ནས་ཁྱེད་རང་འདི་སྡོད་ཐུབ་ཡས་ཡོད་མ་རེད་འདི། ལན་པོ་ཡོད་མ་རེད། བསྡད་པ་ཡིན་ན་འདི་རེད་བསྡད་པ་ཡིན་ན་རེད་བ། ཨོ། ད་སྲིད་སྐྱོང་ལ་ཅིག་གཟིགས་དང་ཡ། དངོས་གནས་ཅིག་ད་ལྟའི་སྲིད་སྐྱོང་ལ་གཟིགས་དང་། དངོས་གནས་བྱེད་དགོས་ཡ་གི་སོ་སོ་ནང་གི་ལས་ཀ་བྱེད་དགོས་ཡ་འདི་འདྲའི་ཅིག་གི་ད་སྐབས་ལ་ཡ། ཀ་ར་ཀོ་རེ་བྱས་ནས་མ་ཐོན་པ་ཅིག་བསྡད་སོང་ཨ། ད། དེང་སང་གར་དུ་ད་རྒྱ་གར་ཊི་ཝི་ནང་གློག་བརྙན་ནང་ལ་མར་ཐོན་ནས་དཔེ་དེ་གློག་བརྙན་འཁྲབ་མཁན་ཟེར་ར་དཔེ་བོ་ལི་ཝུཌ་གློག་བརྙན་འཁྲབ་མཁན་ཟེར་ར་མར་ཐོན་ཅིག་ད། འགན་ཁྱོན་ནས་མེད་པ། སེམས་ནང་ལ་ཁྱོན་ནས་དཔེ་རྣམ་པ་འགན་ཁུར་གྱི་རྣམ་པ་ཁྱོན་ནས་མེད་པའི་ཐོག་ད་སྐད་ཆ་ག་འདྲ་བཤད་ཡོང་གི་འདུག་ཡ་ད། སོ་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 མར་ཅིག་སྟོན་ཡས་ཀྱི་འདི་བཤད་ཡོང་གི་འདུག་བ། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་སྐུ་ཚབ་ཡོད་རེད་བ། བོད་མིའི་སྒྲིག་འཛུགས་ལ་ཡ་སི་པོག་པར་སན་ཡོད་རེད་བ། བོད་མིའི་སྒྲིག་འཛུགས་ལ་མགྲིན་ཚབ་པ་ཡོད་རེད་བ། མགྲིན་ཚབ་པ་དེ་ག་པར་ཕྱིན་པ་རེད། དྲིལ་བསྒྲགས་ལས་ཁུངས་ད་མགྲིན་ཚབ་པ་ག་པར་བཞག་ག་པར་ཕྱིན་པ་རེད། ལས་མེད་ནང་ལ་དེ་ཉལ་བསྡད་ཡོད་རེད་བས། སོ་སོ་དངོས་གནས་བོ་ལི་ཝུཌ་ཨེག་ཊར་ཡིན་པའི་བཟོ་འདྲ་ཐོན་ཡོང་གི་འདུག་བ། མ་ད་འདྲ་མི་འདྲ་18་ཅིག་ཐོན་ཡོང་གི་འདུག་བ། འདི་འདྲ་རྩ་ནས་མ་རེད་བསམ་གི། ད་ང་ཚོ་དངོས་གནས་ད་རེས་ཀྱི་བྱེད་སྟངས་དེ་ཞེ་པོ་ཅིག་དཔེ་ནོར་འཁྲུལ་རེད་བསམ་གི། ངས་བྱེད་སྟངས་ཅིག་ཡོད་རེད་བ། ད་ཚེ་ད། ད་ལྟའི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་གསེར་རྟ་བང་ཆེན་ཚུལ་ཁྲིམས་བང་ཆེན་དང་གསེར་རྟ་ཚུལ་ཁྲིམས་དང་བང་ཆེན་ནང་ལ་ཡ་ད། ཅིག་ག་ཚོད་ངས་ཞུས་ད་ཞུས་ཚར་ཡིན། ཅིག་འདི་གི་ནང་ལ་ཁོ་རང་གིས་གཙོས་པའི་གི་ད་འདིའི་ཕྱོགས་གཏོགས་ཀྱི་ད་མང་པོ་ཅིག་གིས་ཅིག་ཆོས་ལུགས་སྒང་ལ་མར་ཡར་ཁྲིད་ཡ་དང་། ཅིག་ག་རེ་ཟེར་དགོས་རེད། ཆོལ་ཁའི་སྒང་ལ་མར་ཁྲིད་ཡ་གི་རྙོག་དྲ་ལངས་ཡ་སྐད་ཆ་བཤད་ཡོང་གི་འདུག་བ། བ། ད་ཚ་བོ་གསལ་པོ་ཆགས་ཡོང་གི་འདུག་བ། ང་ད་མ་མཐོང་ཡ་འདུག་བ། འདུག་གཟིགས་དང་སྤྱི་ཚོགས་ནང་ལ་ཡ་སུ་ཐོན་སོང་སུ་ཐོན་མ་སོང་གཙང་མ་ཆགས་སོང་བ། ད་རིང་འདི་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་གསལ་པོ་མཐོང་ཡོང་གི་འདུག་བ། ནམ་རྒྱུན་དཔེ་དེ་དཔེ་བརྟན་བཞུགས་ཕུལ་ཡ་ལ་ཁྱོན་ནས་དཔེ་དེ་ག་རེ་ཟེར་དགོས་རེད། བྲེལ་བ་འདྲ་ཡོད་རེད། བརྟན་བཞུགས་ཕུལ་ཞེ་པོ་བྲེལ་བ་ཡོད་རེད་ད། དེ་དུས་པགས་ཚག་དེ་ཚོ་གོན་དགོས་ཀྱི་རེད་བ། འདི་རེད་བ། ད་ཨ་ལོང་བཏགས་ནས་པགས་ཚག་གོན་ནས་འགྲོ་དགོས་ཀྱི་རེད། འདི་འདྲ་དོན་ཡ་རག་དགོས་ཀྱི་རེད་བ། སེམས་གཏིང་ནང་ལ་ཡ་གཅིག་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་དད་གུས་བྱས་ནས་འདི་མེད་པ་ད་ལྟ་གསལ་པོ་ཐོན་མཐོང་སོང་བ། ད་ང་ཚོ་མཐོང་ཡོང་གི་འདུག་བ། ཨེ་འདྲ་མ་རེད་བ། རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་དུས་སྒང་ལ་འཚང་ཁ་ཤིག་ཤིག་ག་དུས་ཚོགས་འདུ་ཚུགས་ན་བརྟན་བཞུགས་ཕུལ་ཡ་ཡིན་ཕུལ་ཡ་ཡིན་བཤད་བསྡད་ཀྱི་འདུག་བ། ད་བརྟན་བཞུགས་ཕུལ་ཡ་གི་བཟོ་ལྟ་ར་ཞིག་འདུག་བས། ད་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ལ་འདི་འདྲའི་ཅིག་མཚན་སྨད་ཞུ་ཡོང་དུས་བསྟན་པ་བཤིག་མཁན་རེད། བསྟན་པ་འཛིན་མཁན་ཅིག་དང་བསྟན་པ་ཡར་གོང་དུ་བཏེག་མཁན་ཅིག་ལ་ད། བསྟན་པ་བཤིག་མཁན་རེད་ལབ་ཀྱི་བསྡད་དུས་སྒང་ལ་ཚང་མ་ད་འདོད་འདི་མ་རེད་མདོག་མདོག་ཁོ་ལ་ལབ་ན་འགྲིག་མ་སོང་མདོག་མདོག་ད་འདོད་ཅིག་ཆོལ་ཁའི་ངོ་བོ་ཐོག་ལ་འཁྱེར་ཡོང་གི་འདུག་བ། འདི་མིན་པ་གཞན་པ་ཡོད་རེད་མདོག་མདོག་བཤད་ཡོང་གི་འདུག་བ། ཧ་ལས་པའི་གི་ནོར་འཁྲུལ་ད། ད་འདི་དངོས་གནས་ཅིག་ཁྱེད་རང་ཚོ་གི་རང་མདོག་སྟོན་སོང་ད། མི་ཁ་ཁ་དེ་ངས་འདི་གི་འདི་རང་མདོག་སྟོན་སོང་ད། སུ་རེད་དོ། དེ་འདི་གི་འདི་ཆོལ་ཁ་ག་ནས་རེད་དོ། འདུག་གཟིགས་ཞུ་ད་ཧ་གོ་གི་རེད་མ་འོངས་པ་ལ། བ། ང་ལ་ཡ་ནམ་རྒྱུན་ངས་བཤད་པ་དང་ཁོ་བཤད་ཀྱི་རེད། ཁོ་སྤེན་པ་ཚེ་རིང་གི་འདི་ན་ཚ་རེད་ཟེར་གི་ལབ་ཀྱི་འདུག་བ་ང་ལ་ཡ། དེ་འོས་བསྡུ་ན་ཚ་ག་གེ་མེད། ང་ལ་ག་གེ་འོས་བསྡུ་གི་སྐད་ཚིག་གཅིག་འབྲེལ་བ་ཁོ་རང་མེད། ངས་ད་རིང་ཁ་ཐོག་མ་ནས་སྐད་རྒྱབ་ཡ་དེ། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་རེད་བ། རྒྱལ་བ་རིན་པོ་ཆེ་ལ་བསྟན་པ་བཤིག་མཁན་རེད་ལབ་དུས་ད་ག་རང་ནས་ངའི་སེམས་ནང་ལ་ཡ་མ་བདེ་བ་བྱུང་ཚར་སོང་། འདི་འོས་བསྡུ་ན་ཚ་ག་ཡང་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་འོས་བསྡུའི་ན་ཚ་མེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་བསྟན་པ་བཤིག་མཁན་རེད་དེ་སླེབས་པ་ད་ག་ཁྱོད་ཚོ་ཡར་ལངས་ག་ཅི་ལངས་མེད། ག་ཅི་ནས་སྐད་རྒྱབ་མེད་ཁྱོད་ཚོ། རེད་བ་ད། དངོས་གནས་ཡ། ཆོལ་ཁ་ཡིན་སྐད་བཤད་ཀྱི་འདུག་ན་འོས་བསྡུ་ན་ཚ་དང་ཆོལ་ཁ་སྐད་བཤད་ཀྱི་འདུག་ན། ཚང་མ་འཇམ་ཐིང་བསྡད་འདུག་བ། ག་ཅི་བསྡད་རེད། དངོས་གནས་མི་མང་འདི་གི་ལོ་གཟུ་བོ་གནས་ཀྱི་འདི་གི་ཚང་མ་གཟིགས་དང་། ཆོལ་ཁ་གསུམ་གྱི་ནང་ལ་མི་ཡོད་རེད། འདི་གི་གཟིགས་དང་། ངས་ཆོལ་ཁ་དཀྲུག་མཁན་རེད་འདུག་བས། འོས་བསྡུ་ན་ཚ་རེད་འདུག་བས། ངས་སྐད་ཆ་བཤད་འདི་གི་མ་བརྒྱུད་རིམ་མ་ལྟ་དང་། ངས་ཁོང་ཚོས་ག་རེ་བཤད་པ་འདི་གི་ང་མ་འདུག་ཁྱེད་རང་ཚོ་ལ་ངས་མ་ད་བཤད་ཡོང་གི་བར་ད། རྩ་བ་ཉིད་ནས་དྲང་པོ་མ་རེད་འདི་ཚོ་གྲས། སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད་འདི། ཨོ་རྒྱན་སྟོབས་རྒྱལ་གྱིས་བཤད་དེ་མ་སྐྲག་པ་སྐབས་བྱས་ཨ་ནི་ཅིག་གཞན་པ་ཡོད་རེད་མདོག་མདོག་འདི་ཆོལ་ཁ་ཅིག་རེད། ཆོས་ལུགས་སྐད་ཆ་ཞིག་ནས་འཁྱེར་ཡོང་གི་འདུག་བ། ཧ་ལས་པའི་གི་ཚབས་ཆེན་པོ། ཧ་ལས་པའི་གི་ཞབས་འདྲེན། འགོ་བཀའ་ཤག་ནས་བྱས་ད་རིང་དངོས་གནས་དྲང་གནས་ད་ཧ་ལས་པའི་གི་ཚབས་ཆེན་པོ་གི་ལས་ཀ་བྱས་སོང་བསམ་གི་ངས་རེད་བ། བཀའ་ཤག་གི་ལས་འགན་འདི་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཡ་རེད། དེ་འདྲའི་གི་ལས་འགན་འདི་མ་འགྲུབ་པ་བྱས། ད་མཐོང་གི་འདུག་བ། བོ་ལི་ཝུཌ་ཆགས་བསྡད་འདུག་བ་ད་ལྟ། ཁྱེད་ཀྱི་ཁ་ཐུག་བཤད་ན། བོད་མི་མགྲིན་ཚབ་པ་ཡོད་གི་ཡོད་གི་སོ་སོ་ཐོན་ཡོང་གི་འདུག་བ་ད། ད་ག་ལེ་ག་ལེ་ས་རེ་གོན་ནས་ཐོན་ཡ་ཉེན་ཁ་ཞེ་དྲག་འདུག་ངས་འདུག་སྟེ་རེད་བ། ཉི་མ་གཅིག་གོན་ཡ་མ་རག་ནས་རེད་བ། ཧ་ལས་པའི་ཐབས་སྐྱོ་བོ་རེད། ད་དངོས་གནས་སྐྱོ་བོ་རེད། གལ་ཆེ་ཤོས་དེ་སོ་སོའི་ནང་ལ་ཡ་སོ་སོའི་མི་གིས་དངོས་གནས་རྒྱ་མི་མཉམ་དུ་ལག་འབྲེལ་བྱས་ཡོད་ན་རེད། ཨོ་ད་སྨོན་ལམ་ལོག་པའི་དབང་གིས་ཡིན་ནའི་རེད། གང་ལྟར་རྒྱལ་བ་རིན་པོ་ཆེ་ལ་བསྟན་པ་བཤིག་མཁན་རེད་ཟེར་ལབ་ཚར་བའི་མི་དེ་འདྲ་གཅིག་ལ་དེའི་འགོ་ཚུགས་མཁན་ཅིག་རེད་ད། དེ་རིང་ངས་མཉམ་དུ་སྦྱར་གྱི་ཡོད་ད། གསེར་རྟ་ཚུལ་ཁྲིམས་ཟེར་མཁན་བང་ཆེན་ད། ཨོ་ད་གང་ལྟར། དེ་གཉིས་ཁ་མཐུན་བྱས་ནས་ཨོ་རྒྱན་རྡོ་རྗེ་ཁོ་གཉིས་ཀྱིས་ཡང་བསྐྱར་བང་ཆེན་ནང་ལ་བཀོད་ནས་རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་རེད་ཟེར་ནས་བཞག་འདུག་བ། བཤད་འདུག་བ། བ། དེ་འདྲའི་ལབ་མཁན་གཅིག་ལ་ད་འདོད་བཀའ་ཤག་གིས་གོ་མ་སོང་མདོག་མདོག་ར་བྱས་ཅིག་སོ་སོ་གཙང་མ་བཟོ་ཡ་གཅིག་དང་། ཨ་ནི་ཀརྨ་ཆོས་རིག་ཀརྨ་དགེ་ལེགས་ཡིན་ན་ནད་དགོངས་ཞུས་བསྡད་འདུག་བ། ད་དགོངས་པ་ཞུ་དགོས་རེད། མར་ཐོན་དགོས་རེད་བ། ཡི་གེ་འདྲ་མི་འདྲ་18་བྲིས་ནས་མར་བཏོན་ཡོང་སོང་ཨ། ཨོ་འདི་ཚོའི་རིགས་ལ་ངས་དེ་རིང་ཡང་བསྐྱར་ཆོས་རིག་བཀའ་བློན་དགོངས་པ་མ་ཞུས་བར་དུ་ང་ནི་མཐའ་གཅིག་ཏུ་འདི་ལ་ངོ་རྒོལ་ཞུ་གི་ཡིན་ཟེར་ངས་འདི་ཞུ་གི་ཡོད། རེད་བ། ཨོ་འདི་སྲིད་སྐྱོང་ཁྱེད་རང་ཡིན་པ་ཡིན་ན་འདི་ངས་འདི་ལྟ་གི་ཡོད་པ་ཡིན་ན་ཨོ་དགོངས་པ་བཞེས་རོགས་གྱིས། ཨོ་འདི་མི་མང་སུ་དང་སུ་ཡིན་པ་ཡིན་ནའི་གང་ལྟར་འདི་ཚོའི་རིགས་ལ་ང་ཚོ་ནམ་ཡང་ང་ཚོ་ད་འདི་ད་མཇུག་སྒྲིལ་ཡས་ཡོད་མ་རེད། མཇུག་སྒྲིལ་ཐུབ་ཀྱི་མ་རེད། རེད་བ། འདི་ཚོ་གྲས་ཨོ་ཏན་ཏན་ང་ཚོ་ཚང་མར་མུ་མཐུད་ནས་འདི་ལ་ཡ་ངོ་རྒོལ་བྱེད་ཡ་དང་བྱེད་དགོས་རེད་བསམ་ང་འདི་འདྲ་ཞུ་འདོད་བྱུང་། རེད་བ། ང་མ་འོངས་པ་བཅར་གྱི་ཡིན། ཡ་དགོངས་འགལ་མེད་པ་ཞུ་ཞུ་ཡ་ཡིན་ད།